Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་དད་ལྡན་མང་ཚོགས་ལ་ཇོ་ལུགས་སྤྱན་རས་གཟིགས་ཀྱི་ཡི་གེ་དྲུག་མའི་རྗེས་གནང་བསྩལ་གནང་བའི་གནས་ཚུལ་དང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་ཚོགས་པའི་ཚོགས་མི་རྣམས་ལ་བཀའ་སློབ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀས་གྲོང་ཁྱེར་ཇེ་རུ་སི་ལམ་དུ་ཨ་མི་རི་ཀའི་གཞུང་ཚབ་ཁང་གསར་པ་དབུ་འབྱེད་གནང་བ་དེ་ལ་རྒྱལ་སྤྱིའི་ནང་ལ་ཤུགས་རྐྱེན་ཆེན་པོ་བྱུང་བཞིན་པའི་གནས་ཚུལ་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་གནས་ཚུལ་ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དད་ལྡན་ཆོས་ཞུ་བ་ཚོ་ལ་འཕགས་མཆོག་སྤྱན་རས་གཟིགས་ཀྱི་ཇོ་ལུགས་འཕགས་པ་ཐུགས་རྗེ་ཆེན་པོའི་ཡི་གེ་དྲུག་མའི་རྗེས་གནང་བསྩལ་གནང་བའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་གཟིགས་རོགས་གནང་། དེ་རིང་ནས་བོད་ཟླ་བཞི་པ་ས་ག་ཟླ་བ་དང་བསྟུན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལོ་ལྟར་བཞིན་སེར་སྐྱ་མི་མང་བརྒྱ་ཕྲག་འདུ་འཛོམས་ཀྱིས་བདུན་ཕྲག་གཅིག་ཙམ་རིང་མ་ཎི་དུང་སྒྲུབ་དང་མ་ཎི་རིལ་སྒྲུབ་ཚུགས་བཞིན་ཡོད་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་འགྱུར་ཁྱད་དུ་དགོངས་ཏེ་ད་རང་སྔ་དྲོ་ཆོས་ཞུ་བ་སྟོང་ཕྲག་ཁ་ཤས་ལ་ཇོ་ལུགས་སྤྱན་རས་གཟིགས་ཡིག་དྲུག་མའི་རྗེས་གནང་བཀའ་དྲིན་ཆེ་གནང་མཛད་སོང་། ཨ་ནི་རྗེས་གནང་བྱེད་ཡ་དེ་ཨ་ནི་དེ། འདི་རིན་འབྱུང་བརྒྱ་རྩའི་ནང་ལ་ཡོད་བསྡད་པའི་ཨ་ནི་སྤྱན་རས་གཟིགས་ཇོ་ལུགས་ཐུགས་རྗེ་ཆེན་པོ་གཙོ་འཁོར་གསུམ་ཡོད་རེད། དེ་འདུམ་བདེ་པོ་བྱས་ཡག་པོ་ཡོད་རེད་ཟེར་ན་ངས་དེ་ནས་མ་རྗེས་གནང་ཅིག་སྟོན་དགོས་བསམ་དྲན་སོང་། ཨ་ནི་ད་ངས་དེ་རིན་འབྱུང་བརྒྱ་རྩའི་བོད་ཀྱི་རྗེས་གནང་དེ་གི་དེ། སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ངས་ཐོབ་པ་རེད། ང་ཆུང་ཆུང་སྒང་ནས་ཐོབ་པ་རེད། རྗེས་གནང་གི་སྔོན་འགྲོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་བསྐྱེད་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་གནང་སྐབས། སེམས་ཅན་ཐམས་ཅད་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་བསམ་བཞིན་དུ། ཆགས་སྡང་གི་གཞན་དབང་དུ་སོང་སྟེ་འཛམ་གླིང་ནང་དཀའ་སྡུག་མང་པོ་འཕྲད་བཞིན་ཡོད་པ་དག་ཞིབ་ཕྲ་གསུངས་པ་དང་འབྲེལ། གང་ལྟར་ཨེ་ནི། ཡག་བྱས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཐོབ་དང་མ་ཐོབ་ཟེར་ཡག་དེ་བྱང་ཆུབ་སེམས་ཡོད་མེད་ལ་ཐུག་བསྡད་པ་རེད། ཨེ་ནི། དེ་ཉིན་རེ་བཞིན་དུ་ང་རང་ཚོ་གཅིག་གིས་ད་སེམས་བག་ཕེབས་པ་ཞིག་དང་སེམས་སྐྱིད་པ་ཞིག་ཡོང་ཡག་དེ་བྱང་ཆུབ་སེམས་ཏན་ཏན་འདུག་ག་ཞེ་པོ་ཅིག་རེད་ཤག་དེ། ས་དེ་འདྲ་ཡིན་དུས་སྤྱན་རས་གཟིགས་འོ་ད་སྙིང་རྗེའི་ལྷ་ཟེར་བྱས་ནས་ད་ནམ་རྒྱུན་ཡོངས་གྲགས་རེད། སྤྱན་རས་གཟིགས་ཀྱི་སྒོམ་བཟླས་ལ་བརྩོན་ནས། གཙོ་བོ་སོ་སོ་བྱང་ཆུབ་སེམས་ཀྱི་དམིགས་རྣམ་བསྐྱངས། རེད་བ། སྟོང་ཉིད་ལྟ་བའི་གྲོགས་བྱས། སྟོང་ཉིད་ཀྱི་ལྟ་བའི་གྲོགས་དང་བཅས་པའི་ཐོག་ནས་ཨེ་ནི་བདག་གཞན་མཉམ་བརྗེའི་བློ་སྦྱངས་ནས་ཉམས་ལེན་གཙོ་བོ་དེ་འདི་བྱས། དེ་རིང་གི་རྗེས་གནང་དངོས་གཞི་སྩལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསང་སྔགས་ཀྱི་ཆོ་ག་ག་འདྲ་ཞིག་འདོན་ཀྱང་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བསྟེན་དགོས་སྐོར་དང་། གཞན་ཡང་མ་ཎི་ཡིག་དྲུག་རེ་རེ་བཞིན་དུ་ཞིབ་ཕྲ་ངོ་སྤྲོད་གནང་སོང་ལ། དེ་རིང་ཆོས་ཞུར་བཅར་མཁན་ཚོར་བྱུང་ན་ཉིན་རེར་རང་ནུས་གང་ཐུབ་ཀྱིས་མ་ཎིའི་གཟུངས་སྔགས་འདོན་དགོས་པའི་ལམ་སྟོན་ཡང་གནང་སོང་། ད་ག་འདྲ་དེར་དེ་མ་ཎི་བསགས་ཀྱི་ཡོད་རེད། ཨེ་ནི་མ་ཎི་རིལ་བུ་འདི་མ་ཎི་རིལ་བུ་འདི་ང་རང་ཚོ་ད་རྒྱ་ཆེན་པོ་ལ་ཁྱབ་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་ག་མི་མང་པོ་ལ་ཡ། ད་ངས་དེ་མཇལ་ཁ་བྱེད་དུས་ཙང་ནས་ག་དུས་ཡིན་ནི་ད་མ་ཎི་རིལ་བུ་འདུག་སྤྲད་ཀྱི་ཡོད་རེད། བདུད་རྩི་མཆོད་མེ་དང་མ་ཎི་རིལ་བུ་འདི་སྤྲད་ཀྱི་ཡོད་རེད། བྱས་ཙང་ད་དེ་འགྲོ་བ་མང་པོའི་བོད་ཀྱི་ཁ་ལ་ཡར་འགྲོ་བསྡད་ཡ་ཅིག་མྱོང་ཡ་ཅིག་ཆགས་བསྡད་དུས་ཁྱེད་རང་ཚོ་དེ་ཨེ་ནི། མ་ཎི་རིལ་སྒྲུབ་གཟབ་གཟབ་ཞིག་གནང་ཤོག་ཨ། མ་ཎི་རིལ་སྒྲུབ་གཟབ་གཟབ་བྱེད་དགོས་རེད་ཟེར་ཙང་ནས། གཉིད་མ་ཁུག་པའི་ཐོག་ནས་སྔགས་བགྲང་གཅིག་པོ་ཟེར་གྱི་ཡོད་མ་རེད་ད། བྱང་ཆུབ་སེམས་སྒོམ་ནས་འདི་ངས་བཤད་ཡག་གི་བྱང་ཆུབ་སེམས་སྒོམ་ནས་རེད་ད། ཨེ་ནི་མ་ཎི་བགྲང་གིན་བགྲང་གིན་བགྲང་གིན་བྱས་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། འདུག་སེ་བྱེད་ཀྱི་ཡིན་ན་ཨེ་ནི་མ་ཎི་རིལ་སྒྲུབ་ཚད་ལྡན་ཡོང་གི་རེད། ད་རང་གསུང་ཆོས་གྲུབ་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དུ་ཕྱིར་ཆིབས་བསྒྱུར་བསྐྱངས་གནང་མཛད་རྗེས། མང་ཚོགས་ཚོས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་རྟེན་གཙོར་རྒྱལ་བའི་ཕོ་བྲང་ནས་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་གདན་འདྲེན་ཞུས་ཡོད་པ་དེའི་དྲུང་དུ་མ་ཎི་གསོག་སྒྲུབ་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་བཞུགས་སྒར་རྡ་རམ་ས་ལ་བཞུགས་སྒར་ཕོ་བྲང་དུ་བོད་ཀྱི་བུད་མེད་ཚོགས་པའི་ཚོགས་ཆེན་ཐེངས་12པའི་ཐོག་ལ་ཚོགས་ཞུགས་འཐུས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་གནང་བའི་སྙིང་དོན་དུ། བུད་མེད་ཚོ་ལ་སྤྱིར་བཏང་གཞན་གྱི་སྡུག་བསྔལ་ལ་གདུང་སེམས་ཚོར་ཤེས་ཆེ་བའི་བྱམས་བརྩེའི་རང་བཞིན་ཞིག་ཡོད་པ་དེ་བརྒྱུད་ནས་བུ་ཕྲུག་འཚོ་སྐྱོང་དང་ད་ག་ནང་བཞིན་སེམས་རྒྱུད་དུ་བྱམས་བརྩེའི་བློ་ཁྱབ་སྤེལ་བྱེད་རྒྱུའི་དམིགས་བསལ་གྱི་འགན་ཞིག་ཡོད་ཅེས་བཀའ་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་བུད་མེད་ཚོགས་པའི་ཚོགས་ཆེན་ཐེངས་12པ་དེ་དབུ་འཛུགས་གནང་ཡོད་པ་དང་། ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དབུ་བཞུགས་ཀྱི་ཐོག་ནས་བུད་མེད་ཚོགས་པའི་དབུས་དང་ས་གནས་རྒྱུན་ལས་སོགས་ཀྱི་མི་སྣ་ཁག་ཕེབས་ཞུགས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་5པའི་ཚེས་14ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་བུད་མེད་ཚོགས་པའི་ཚོགས་ཆེན་ལ་ཕེབས་ཞུགས་ཚོགས་བཅར་བ་200མི་ཙམ་ཞིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་བཙན་བྱོལ་བ་མང་པོ་མེད་ཀྱང་ང་ཚོས་འཛམ་གླིང་ཡོངས་ལ་བོད་མི་རིགས་དང་དེའི་སྐད་ཡིག་དང་རིག་གཞུང་སྲོལ་རྒྱུན་སོགས་ཟུར་གསལ་ཡོད་པ་དང་། རྒྱ་ནག་དང་ཐ་དད་ཡིན་པ་དང་། མི་རིགས་བཟང་པོ་ཞིག་ཡིན་པའི་རྣམ་པ་གསལ་པོ་ཞིག་སྟོན་ཐུབ་ཡོད་ཅེས་བཀའ་གནང་སྟེ། ད་གང་ལྟར་བོད་མི་རིགས་ཟེར་དུས་ཙང་ནས་ཅིག་མི་འདྲ་ཅིག་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་རྒྱ་རིགས་ཀྱི་ནང་ནས་ཡིན་ནའི་ཅིག་གི་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ང་ཚོ་བཙན་བྱོལ་བ་ཆགས་ནས་རང་གི་ལུང་པ་བྲལ་བྱས། ཅིག་ང་ཚོ་ཅིག་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་མི་ཡུལ་ས་མཐའ་ལ་འཁྱམས་པ་ཟེར་བཟོ་འདྲ་ཅིག་ཡོད་རེད། རེད་དེ་ཡིན་ནའི་གང་ལྟར་ང་ཚོ་བཙན་བྱོལ་བ་ཆགས་ནས་ཅིག་འཛམ་བུ་གླིང་འདི་སྒང་ལ་བོད་ཟེར་མཁན་དེ་ག་འདྲ་ཡིན་པ་དེ་གི་ད་ངོ་སྤྲོད་རུ་ཆ་ཚང་ཅིག་ད་ང་ཚོ་བཙན་བྱོལ་དེ་གི་བྱེད་ཐུབ་པ་རེད། ཤེས་སོང་ཨ། བྱས་ནས་ད་ང་ཚོ་དངོས་གནས་ཅིག་ཆོས་རྒྱལ་ཅིག་མེས་དབོན་རྣམ་གསུམ་གྱི་སྣེ་བཟུང་བ་ཅིག་གིས་བོད་ཀྱི་སྔོན་གྱི་ཨ་ནི་ཆོས་རྒྱལ་ལོ་པཎ་འོ་དེ་གི་དེ་གི་གང་ལྟར་བོད་ཀྱི་རིག་གཞུང་མི་འདྲ་ཅིག་བོད་ཀྱི་ད་ཚུགས་ནས་ཡོད་བསྡད་པ་འདི་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་བསྟན་ཐུབ་པ་ཅིག་ད་ཅིག་ངོས་འཛིན་གསར་པ་ཅིག་ད་ཡོང་ཐུབ་ཡག་ཅིག་བྱུང་བསྡད་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་ཐད་ལ་ཕྱི་ལོ་1950གྲངས་ནས་བཟུང་རྒྱ་ནག་གིས་བོད་ཀྱི་ནང་ལ་བཙན་འཛུལ་དྲག་གནོན་དེ་དག་རིམ་པས་ཤུགས་ཆེ་རུ་བཏང་སྟེ། མཐའ་མ་ཕྱི་ལོ་1959ལོའི་ཕྱི་ཟླ་3པའི་ཚེས་10འི་ཉིན་མོ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་མི་མང་གི་གྱེན་ལངས་ཟིང་ཆ་བྱུང་བ་དང་། དེ་ནས་གནས་སྟངས་ཛ་དྲག་ཉེན་ཚབས་ཅན་དུ་གྱུར་ཏེ། མཐའ་མ་ཕྱི་ལོ་1959ལོའི་ཕྱི་ཟླ་3པའི་ཚེས་17གྱི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྷ་ས་ནས་ཉེན་གཡོལ་ཕྱོགས་ཐོན་གནང་སྟེ། མཐའ་མ་རྒྱ་གར་གྱི་ནང་ལ་ཞབས་སོར་འཁོད་པའི་རྗེས་སུ། བཙན་བྱོལ་བོད་མིའི་དམངས་གཙོའི་སྒྲིག་འཛུགས་ཀྱི་རྨང་གཞི་ཞིག་གསར་འཛུགས་གནང་སྟེ། རིམ་པས་ཕྱི་ལོ་2001ནས་བཟུང་མི་མང་གིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པར་ཆབ་སྲིད་ཀྱི་ཐུགས་འགན་དེ་དག་རྩིས་སྤྲོད་གནང་ཡོད་པ་དང་། དེ་ནས་ཕྱི་ལོ་2011ནས་བཟུང་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་གི་ཆབ་སྲིད་འགན་འཁུར་བཞེས་པ་ནས་བཟུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མིའི་ཆོས་དང་རིག་གཞུང་དང་བོད་ཀྱི་ཁོར་ཡུག་སྲུང་སྐྱོབ། འཛམ་གླིང་གི་ཞི་བདེའི་སླད་ལ་མིའི་བཟང་སྤྱོད་དང་བྱམས་བརྩེའི་བློ་གོང་འཕེལ་གཏོང་རྒྱུར། རྒྱལ་སྤྱིའི་ནང་ལ་མཛད་འཕྲིན་གོང་མཐོར་བསྐྱངས་མུས་ཡིན་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་བཀའ་གནང་ཡོད་པ་རེད། བྱས་ཙང་ང་ཚོ་ད་བཙན་བྱོལ་བ་ཆགས་ནས་མོས་གུས་བཅས་ཡོད་རེད། ཤེས་སོང་ང་། ང་ཚོ་ད་ག་ཟིག་ང་ཚོ་གྲུབ་འབྲས་ཐོན་ཡ་དེ་ང་ཚོ་བཙན་བྱོལ་བོད་མི་ཡོངས་རྫོགས་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སོ་སོའི་སྐབས་བབ་ཀྱི་ལས་འགན་རུ་དེ་ཧུར་ཐག་པ་དང་སྒྲུབ་བྱས་དེ་འདྲའི་ཅིག་གི་ཐོག་ནས་ད་བྱུང་བ། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བུད་མེད་ནི་གཞན་གྱི་སྡུག་བསྔལ་ལ་གདུང་སེམས་ཚོར་ཤེས་ཆེ་བའི་རང་བཞིན་འདི་བརྒྱུད་ནས་བུ་ཕྲུག་ཚོ་ལ་བྱམས་བརྩེ་གསོ་སྐྱོང་བྱེད་རྒྱུ་དང་བྱམས་བརྩེའི་བློ་བསྐྱར་གསོ་བྱེད་རྒྱུའི་དམིགས་བསལ་གྱི་འགན་ཡོད་ཅེས་བཀའ་གནང་ཡོད་པ་རེད། ག་ལ་ཡ། བྱམས་བརྩེ་སློབ་སྟོན་དང་པོ་གནང་མཁན་དེ་ཨ་མ་ལགས་རེད་ད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཆོས་ལྡན་ཞིང་ཁམས་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་གི་ཞབས་འདེགས་སྒྲུབ་མཁན་འདི་དག་ནི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་མཁན་ཞིག་ཏུ་འགྱུར་བའི་ཐུགས་སྨོན་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། དམིགས་ཡུལ་གཙོ་བོ་བོད་བསྟན་སྲིད་ཀྱི་དོན་དག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་མི་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་བསགས་ཡོད་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། ད་དུང་ཡིན་ནའི་ཨ་ནི་ཁྱེད་རང་ཚང་མ་ལོག་བློ་བདེ་པོ་བྱེད། ཧུར་ཐག་པ་ཐག་བྱ་བར་ད། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ། ཐ་ན་པའི་སོ་སོའི་སྲོག་དེ་རང་དབང་མེད་པ་བྱས་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་ལྷག་བསམ་དང་སྙིང་སྟོབས་ཧ་ལས་པ་རེད་འདུག་བོད་ནང་གི་མི་དེ་ཡིན་ཏེ། ས་དེ་འདྲ་ཡིན་དུས་ང་ཚོ་དེ་བོད་རྒྱ་ཆེ་མི་མང་གི་ཚབ་བྱེད་མཁན་སོགས་ཆགས་བསྡད་ཡོད་རེད། བོད་རྒྱ་ཆེ་མི་མང་དེ་ཡིན་ཏེ་རང་དབང་བྲལ་བསྡད་ཡོད་རེད། ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཁོ་ཚོའི་ཚབ་སོགས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ད་ཕན་ལ་ཡིན་ནའི་ཚང་མས་ཧུར་ཐག་བྱས་པ་རེད་ལ། ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་ཨ། གཞན་དག་ཡིན། ཨོ་ཡ། གཞན་དག་ཡིན། ད་དེ་པར་སྐྱོང་དང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཚོགས་ཁག་ཅིག་གི་མཇལ་ཁ་དང་བཀའ་སློབ་གནང་བའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་གྲོས་ཚོགས་འཐུས་མི་ལས་གྲུབ་པའི་Committee of Parliament on Official Language འམ། གྲོས་ཚོགས་ཀྱི་གཞུང་འབྲེལ་སྐད་ཡིག་ཚོགས་ཆུང་གི་རྒྱུན་ལས་བཞི་དང་ལས་བྱེད་སྐུ་འཁོར་བཅས་པའི་སྐུ་ཚབ་ཚོགས་ཁག་ཅིག་དེང་སྐབས་བཞུགས་སྒར་དང་གཡས་གཡོན་ས་ཁུལ་ཁག་ཏུ་རྒྱ་གར་གྱི་གཞུང་འབྲེལ་ཡིག་ཆ་བཅས་པའི་ནང་གཞུང་འབྲེལ་གྱི་སྐད་ཡིག་བེད་སྤྱོད་བྱ་ཕྱོགས་ཐད་དམིགས་བསལ་རྟོག་ཞིབ་ཆེད་ཕེབས་འདུག་པ་དང་། ཁོང་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞིག་ཞུས་སོང་བས། This is my home, a second home since ཁོང་རྣམ་པར་གསོལ་ཇ་ཞལ་ཏོག་བཅས་པ་འདེགས་འབུལ་དང་འབྲེལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཕྱི་ལོ་1960ཐམ་པའི་ལོ་ནས་བཞུགས་སྒར་དུ་གནས་བཞུགས་གནང་སྟེ། ད་ལྟའི་ཆར་བཞུགས་སྒར་དེ་བཞིན་མགོན་པོ་གང་ཉིད་ཀྱི་བཞུགས་ཁྱིམ་གཉིས་པ་ལྟ་བུ་རམ། གཏན་འཇགས་ཀྱི་བཞུགས་གནས་ལྟ་བུར་གྱུར་ཡོད་པ་དང་། ལོ་ངོ་60་ཙམ་དེར་བཞུགས་ཡོད་སྟབས། ཁོང་རྣམས་ད་ལན་རྡ་རམ་ས་ལར་ཕེབས་པར་དགའ་བསུ་ཡོད་ཅེས་ཀྱང་བཀའ་གནང་འདུག། མཇལ་ཁ་གྲུབ་རྗེས་ཚོགས་ཆུང་གི་ཚོགས་གཙོ་སློབ་དཔོན་པྲ་སན་ཀུ་མར་པ་ས་ནི་ལགས་ཀྱིས་འདི་གའི་གསར་འགོད་པ་ཚོར་ད་ལན་གྱི་མཇལ་ཁ་འདིའི་སྐོར་གསུངས་སྐབས། श्रेष्ठ भाषा है विश्व का और इसे भाषा ཁོང་གིས་ཧིན་དི་དེ་བཞིན་རྒྱ་གར་ཙམ་མ་ཟད་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་ཡང་བེད་སྤྱོད་ཡོད་པའི་སྐད་ཡིག་ཞིག་ཡིན་སྟབས། སྐད་ཡིག་དེ་བོར་བརླག་ཕྱིན་ན་བློ་ཕམ་བྱ་གཞི་ཞིག་ཡིན་པ་དང་། དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་གནད་དོན་འདིའི་སྐོར་གསན་སྐབས་ཐུགས་དགྱེས་ཆེན་པོས་རྒྱབ་སྐྱོར་གནང་བཞིན་འདུག་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་གྲོས་ཚོགས་འཐུས་མི་ཚོར་དམིགས་བསལ་ཐུགས་བརྩེ་བ་ཆེན་པོ་གནང་བ་མ་ཟད། མེས་པོ་དམ་པ་གྷན་དྷི་མཆོག་དང་འཚེ་བ་མེད་པ། དེ་བཞིན་ཞི་བདེ་སོགས་ཀྱི་སྐོར་ལ་ལམ་སྟོན་ཟབ་མོ་གནང་སོང་། དེ་རིང་གི་མཇལ་ཁ་དེ་ཧ་ཅང་བྱིན་རླབས་ཅན་ཞིག་བྱུང་སོང་བ་མ་ཟད། མགོན་པོ་གང་ཉིད་ནས་རྒྱ་གར་རྒྱལ་ཁབ་དང་རྒྱ་གར་གྱི་སྐད་ཡིག་ཅེས་པའི་ཐད་ཐུགས་འགན་བཞེས་ཕྱོགས་འདི་རྟོགས་དུས་ང་རང་ཡིད་དབང་འཕྲོག་སོང་ཅེས་ཀྱང་གསུངས་སོང་། ཚོགས་ཆུང་དེའི་ཚོགས་མི་སྐུ་ཞབས་ལཀ་ཤྨི་ན་ར་ཡན་ཡ་དབ་ལགས་ཀྱིས་མགོན་པོ་གང་ཉིད་ནས་འཛམ་གླིང་ཞི་བདེ་དང་མཆེད་གྲོགས་དེ་བཞིན་གཞན་གཅེས་འཛིན་གྱི་བློ་བཟུང་བའི་ཐོག་ནས་ལས་དོན་བྱ་དགོས་པའི་ལམ་སྟོན་གནང་སོང་ཅེས་གསུངས་སོང་། ཡང་ལས་རིམ་གོ་སྒྲིག་གནང་མཁན་ཌོག་ཊར་ས་ཏེན་དར་སིང་ལགས་ནི་རྒྱ་གར་གྲོས་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཞིག་རེད་འདུག་པ་དང་། Brotherhood. Only this one. This is the only happen. Only, only. ཁོང་གིས་ད་ལན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་གི་མི་མང་ཡོད་དོ་ཅོག་བདེ་བ་འདོད་མཁན་གཅིག་མཚུངས་ཡིན་སྟབས། དམག་ལ་སོགས་པའི་དཀའ་རྙོག་ཐམས་ཅད་ལས་སེལ་ཆེད་ཚང་མར་གཅིག་གྱུར་གྱི་བྱམས་པ་དང་འཚེ་བ་མེད་པ། མཆེད་གྲོགས་ཀྱི་བསམ་པ་འཛིན་རྒྱུ་དེ་གལ་ཆེ་ཡིན་པའི་ལམ་སྟོན་གནང་སོང་ཅེས་ཀྱང་གསུངས་སོང་། ཤེས་རྟོགས་བྱུང་བར་གཞིགས་ན། ཁོང་རྣམས་དེ་རིང་གི་ལས་རིམ་དེ་གྲུབ་པའི་རྗེས་བཞུགས་སྒར་ནས་ཕྱིར་ཐོན་གནང་གི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་བོད་ཀྱི་ནང་ལ་ནག་ཆུ་རྫོང་ཁོངས་ཀྱི་གྲོང་ཚོ་གསུམ་གྱི་མི་མང་ཚོས་ཡུལ་དེའི་གནས་རི་རྩ་ཆེན་ཞིག་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་ལ་ཞི་རྒོལ་བྱས་པའི་རྐྱེན་གྱིས། རྒྱ་མིའི་ས་གནས་ཉེན་རྟོག་པ་ཚོས་བོད་མི་30་དོགས་གཞིའི་འོག་ལ་གང་བྱུང་འཛིན་བཟུང་བཀག་ཉར་བྱས་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ནག་ཆུ་ཁུལ་ནགས་ཤོད་འབྲི་རུ་རྫོང་ཁོངས་སུ་ཆགས་པ་གནས་རི་སེབ་ཁྲ་རྫ་རྒན་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་ནི་2017་གྱི་ལོ་མཇུག་ཏུ་འགོ་བཙུགས་ཡོད། འདི་ལོའི་ཟླ་བ་2་པར་གཏེར་ཁ་སྔོག་འདོན་གྱི་ལས་གཞིར་ས་གནས་མི་མང་གིས་མིང་རྟགས་བརྒྱབ་རྒྱུར་བཙན་དབང་བྱེད་སྐབས། གནས་རིའི་ཉེ་འདབས་ཀྱི་གྲོང་ཚོ་གསུམ་ནས་རྨ་སྐོར་གྲོང་གི་འགོ་གཙོ་ཀརྨ་ཡིས་ཐད་ཀར་ཆ་རྐྱེན་འདོན་པའི་རྐྱེན་གྱིས་བཀག་ཉར་འོག་ཚུད་ཡོད་འདུག། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཟླ་བ་4་པའི་ཚེས་2་ཉིན་གཏེར་ཁའི་གནས་ཚུལ་དང་འགོ་གཙོ་འཛིན་བཟུང་གི་གནས་ཚུལ་རང་དབང་ལུང་པར་ཁྱབ་སྤེལ་བྱས་པ་དང་འབྲེལ། དོགས་ཡོད་མི་30་འཛིན་བཟུང་བྱས་པའི་སྐོར་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ད་གཏེར་ཁ་སྔོག་འདོན་བྱེད་ཡས་ཀྱི་ལས་གཞི་འདི་གྲ་སྒྲིག་བྱེད་པའི་སྐབས་སུ། གྲ་སྒྲིག་ལས་གཞི་འདི་དང་ད་ག་ནང་བཞིན་ཨ་ནི་ཀརྨ་ལགས་ཁོ་རང་གྲོང་ཚོ་གི་ད་འགོ་བ། དམར་སྐོར་སྡེ་བ་གི་ད་འགོ་བ་འདི་ཁོ་རང་གཉིས་འདི་གནས་ཚུལ་གཉིས་འདི་ཨ་ནི་ཕྱི་ལ་ཨ་ནི་གནས་ཚུལ་འདི་འགྲོ་བཞག། འདི་གཉིས་རྐྱེན་གྱིས་ཨ་ནི་ཛ་དྲག་གི་ཨ་ནི་ཚོགས་འདུ་ཅིག་ཚོགས་རེད། སྤྱི་ཟླ་4་པའི་གི་འགོ་བརྗོད་འདུག་བ་ཅིག་ལ། ཨ་ནི་སྐབས་དེ་དུས་ཛ་དྲག་གི་ཚོགས་འདུ་འདི་ནང་ལོགས་ལ་ཨ་ནི་མི་30་ད་དོགས་ཡོད་མི་སྣ་30་ཅིག་ཨ་ནི་མི་30་ད་ལྟ་འཇུ་བཟུང་བྱས་ཡོད་རེད། མི་30་འཇུ་བཟུང་བྱེད་རྒྱུ་དེ་ཨ་ནི་ད་ལྟ་གྲོང་ཚོ་གསུམ་ནས་རེད་ཤག། ད་ལྟའི་ཆར་འབྲི་རུའི་ཤག་ཆུ་གྲོང་རྡལ་གྱི་དམར་སྐོར་གྲོང་ཚོ་དང་བ་ཐང་གྲོང་ཚོ། སྒོ་ཆུ་གྲོང་ཚོ་བཅས་ཀྱི་ཡུལ་མི་30་བཀག་ཉར་བྱས་པ་ནས་མི་ཁག་ཅིག་ངོས་འཛིན་བྱེད་ཐུབ་པ་ནི། མཁྱེན་རབ་དང་ཚུལ་ཁྲིམས་མགོན་པོ། རིན་ཆེན་རྣམ་གྲོལ། བྱང་ཆུབ་དངོས་གྲུབ། དོན་རྒྱས། མིང་མ་ཤེས་པའི་བུ་མོ་གཉིས། སོག་རུ་ཨ་བུ། རྣམ་སྲས་བཅས་ཡིན་པ་རེད། ཚོད་དཔག་བྱས་ན་ཟླ་བ་དྲུག་བདུན་ཙམ་སོང་བའི་སེབ་ཁྲ་རྫ་རྒན་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་ཞེས་ཁྱབ་བསྒྲགས་བྱས་ཡོད་ཀྱང་། ས་གནས་ཡུལ་མི་ཚོས་བན་བོན་གཉིས་ཀྱི་ཆོས་ལུགས་དང་འབྲེལ་བ་ཡོད་པའི་གནས་རི་ནས་གནའ་རྫས་སྔོག་གི་ཡོད་པ་དོགས་པ་བྱེད་བཞིན་ཡོད་ཅིང་། སེབ་ཁྲ་རྫ་རྒན་བྱས། སེབ་ཁྲ་རྫ་རྒན་གྱི་འགྲམ་ལ་གནས་རི་ཡང་རྩ་ཆེན་པོ་གཞན་པ་ཅིག་ཡོད་རེད། བྲག་དཀར། ཨ་ནི་གནས་རི་ཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་ད་ལྟ་གྲོང་ངུར་དགོན་པ་བྱས། འདི་གའི་གསུམ་འདི་ཨ་ནི་ད་ལྟ་གྲོང་ངུར་ཆོས་རྗེ་ཨ་ནི་སྐུ་ཕྲེང་དང་པོ་ངོས་ནས་ད་སྒོམ་ཉམས་ལེན་གནང་བྱས། ད་འདི་གསང་བ་ད་ཆོས་ཕྱོགས་ཐོག་ནས་ད་འདི་གའི་གསུམ་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཆོས་ཕྱོགས་གཅིག་པོ་མ་རེད། ང་ཚོ་གི་བོད་པའི་གི་ད་རིག་གཞུང་དང་ཨ་ནི་བོད་པའི་གི་ལོ་རྒྱུས་ཐོག་ལ་ཡིན་ནའི་གི་ད་བོད་པའི་གི་ངོ་བོ་ཐོག་ནས་ལྟ་བར་ཞིག་ནའི་གི་ད་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་ཐོག་ནས་ང་ཚོ་གི་ལྟ་བར་ཞིག་ནའི་འདིའི་ནང་ལོགས་ལ་ཨ་ནི་བེད་ཁོ་ར་ད་ཉེན་ཁ་ལ་སླེབས་བསྡད་པའི་གི་རི་དྭགས་མང་པོ་ཅིག་ད་བོད་པའི་གི་རི་དྭགས་མང་པོ་ཅིག་གི་འདི་གནས་རི་དེ་ལ་ད་ཁོ་རང་ཚོ་གཞིས་ཆགས་བསྡད་ཡོད་རེད། བོད་མདོ་དབུས་ཁམས་གསུམ་གྱི་ས་གནས་མང་པོར་གཏེར་ཁ་སྔོག་འདོན་གྱི་ལས་གཞིར་ས་གནས་མི་མང་གི་མངོན་འདོད་དང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ངོ་རྒོལ་གཅིག་ནི་2013་ལོར་འབྲི་རུ་རྫོང་ཁོངས་སུ་བྱུང་བ་ཅིག་གནས་རི་གྲགས་ཅན་ནགས་ལྷ་ཛམ་བྷ་ནས་གཏེར་ཁ་སྔོག་འདོན་བྱས་པའི་སྐབས་ཡུལ་མི་4500་ལྷག་འཛོམས་ཏེ་ཞི་བའི་ངོ་རྒོལ་བྱས་པའི་རྐྱེན་གྱིས་གནས་སྐབས་རིང་ལས་གཞི་དེ་ཕྱིར་འཐེན་བྱས་ཡོད་པ་རེད། ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་ནང་ལ་ཕེབས་ཏེ། འཇར་མ་ནི་གཞུང་མང་ལ་བོད་དོན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བའི་གསུང་བཤད་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གསན་རོགས་གནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་ནང་ལ་ཉི་མ་ལྔའི་གཞུང་དོན་གཟིགས་སྐོར་དུ་ཕེབས་ཡོད་པ་ལྟར། ཕྱི་ཟླ་5་པའི་ཚེས་11་གི་ཉིན་མོ། གྲོང་ཁྱེར་ཧྥ་རེང་ཧྥར་དུ་བོད་མིའི་ཚོགས་པ་དང་བོད་ཀྱི་ཁང་པ་ཟུང་འབྲེལ་གོ་སྒྲིག་གནང་བའི་འོག་འཇར་མ་ནི་གཞུང་མང་ལ་བོད་དོན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུའི་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་ཐོག་ལ་ཐབས་སྐྱོའི་དུས་ཟིང་གི་དཀའ་ངལ་གནས་སྟངས་འདིའི་འོག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་ཀྱི་མཛད་འཕྲིན་ལ་བརྟེན་ནས། བཙན་བྱོལ་མི་ཡུལ་དུ་ཡང་བོད་ཀྱི་ཆོས་དང་རིག་གཞུང་བསྐྱར་གསོ་གནང་སྟེ། བཙན་བྱོལ་གྱི་ལོ་ངོ་60་འཚོ་གནས་ཐུབ་པར་བརྟེན། ལོ་འདི་ནི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་ཀྱི་རྩ་དོན་གྱི་སླད་ལ་བོད་དོན་རྒྱབ་སྐྱོར་བ་དང་མཛའ་གྲོགས་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུའི་ལོ་ཞིག་ལ་སྲུང་བརྩི་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། མཛད་སྒོ་འདིའི་ཐོག་ལ་གྲོང་ཁྱེར་གྱི་སྤྱི་ཁྱབ་པ་ཨུ་ཝེ་བེ་ཀར་དང་འཇར་མ་ནི་གྲོས་ཚོགས་ཀྱི་འཐུས་མི་མའི་ཁལ་བྷྲན་སོགས་བོད་དོན་རྒྱབ་སྐྱོར་བ་མི་སྣ་ཁག་ཕེབས་ཞུགས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་5་པའི་ཚེས་12་ཀྱི་ཉིན་མོ་Deutschland བོད་དོན་ལས་འགུལ་ཞེས་པའི་འཇར་མ་ནིའི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་གསར་འཛུགས་གནང་སྟེ་ལོ་ངོ་30་འཁོར་བའི་ལོ་རེའི་ཚོགས་ཆེན་གྱི་མཛད་སྒོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཚོགས་མགོན་དུ་མགྲོན་ཞུས་ལྟར་གསུང་བཤད་གནང་ཡོད་པ་རེད། བོད་དོན་ཚོགས་པ་འདི་ནི་ཕྱི་ལོ་1989་ལོ་ནས་བཟུང་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་དོན་གཉེར་ཅན་སྲིད་དོན་ཕྱོགས་རིས་མེད་པའི་སྒེར་གཉེར་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་ཡིན་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁོང་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་གི་སྐུ་ཚབ་ཀྱི་ཚུལ་དུ་Deutschland བོད་དོན་རྒྱབ་སྐྱོར་ཚོགས་པར་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་གསུང་བཤད་ཀྱི་ནང་ལ། བོད་ཀྱི་ནང་ལ་ད་ལྟའི་གནས་སྟངས་འདི་ནི་དེ་སྔ་རིག་གནས་གསར་བརྗེའི་དུས་སྐབས་ལྟ་བུ་ཞིག་རེད་ཅེས་གསུངས་ནས། བོད་མི་152་ཀྱིས་བོད་ཀྱི་ནང་ལ་རང་དབང་དགོས་པའི་རེ་འདུན་གྱི་སླད་ལ་རང་ལུས་མེར་སྲེག་གནང་ཡོད་པ་དང་། དེ་བཞིན་རྒྱ་ནག་གི་རྩ་ཁྲིམས་ཀྱི་དགོངས་དོན་ལྟར་རང་གི་སྐད་ཡིག་གི་ཐོབ་ཐང་རྩོད་ལེན་བྱས་པའི་རྐྱེན་གྱིས་བཙོན་འཇུག་བྱས་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་ལྟ་བུ་ལ་བརྟེན་ནས། ད་ཆ་འཛམ་གླིང་སྤྱི་ཡོངས་ཀྱིས་བོད་ཀྱི་དཀའ་སྡུག་གནས་སྟངས་འདི་སྣང་མེད་འཇོག་ཐབས་ཡོད་མ་རེད་ཅེས་གསུངས་ནས། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་མུ་མཐུད་ཡོང་རྒྱུར་ཞུ་འབོད་གནང་ཡོད་པ་རེད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནི་ཧེ་སིན་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་ནོར་བྷར་ཁོར་མན་དང་། མངའ་སྡེའི་བློན་ཆེན་གཞོན་པ་མཁས་དབང་ལོ་སོགས་དང་མཇལ་འཕྲད་གནང་ཡོད་པ་དང་། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་འདི་ནི་འཚེ་མེད་ཞི་བ་དང་ཞི་བའི་གྲོས་མོལ། རང་དབང་དང་། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་བཅས་ཀྱི་རྩ་དོན་ལ་རྒྱབ་སྐྱོར་མཚོན་གྱི་ཡོད་ཅེས་གསུངས་ཏེ། བོད་ཀྱི་ཐོག་ལ་རྒྱ་ནག་གི་བཙན་གནོན་སྲིད་བྱུས་འདིའི་འོག་ལ། བོད་ཀྱི་ཆོས་དང་རིག་གཞུང་ཙམ་མ་ཟད་རང་བྱུང་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་གཏོང་བཞིན་པ་འདི་ནི་བོད་གཅིག་པུ་མ་ཡིན་པར་དེའི་ཕྱི་རོལ་དུ་འཛམ་གླིང་སྤྱི་ཡོངས་ཀྱི་བདེ་དོན་དང་འབྲེལ་ཐོག་གནས་ཚུལ་གལ་ཆེན་ཞིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། ཁ་སང་ཕྱི་ཚེས་15འི་ཉིན་མོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནིའི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་ཁློ་ཌི་ཡ་རོ་ཐ་དང་མཇལ་འཕྲད་གནང་སྟེ། ལྕམ་རོ་ཐ་མཆོག་གིས་ད་རེས་སྲིད་སྐྱོང་མཆོག་འཇར་མ་ནིའི་གྲོས་ཚོགས་ཀྱི་ནང་ལ་གཞུང་འབྲེལ་གྱི་ཕེབས་བསུ་ཞུས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་། ལྕམ་རོ་ཐ་མཆོག་གིས་ཡུན་རིང་བོད་མི་དང་བོད་མིའི་རྩ་དོན་གྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་འགྱུར་བ་མེད་པ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཨ་མི་རི་ཀ་དང་ཨི་ཟི་རལ་གྱིས་ཨ་མི་རི་ཀའི་གཞུང་ཚབ་ཁང་དེ་གྲོང་ཁྱེར་ཐེལ་ཨ་ཡེབ་ནས་ཇེ་རུ་ས་ལམ་དུ་གནས་སྤོ་བྱས་པ་འདི་ནི་ཞི་བདེའི་དོན་དུ་ལེགས་སྐྱེས་ཆེན་པོ་ཞིག་ཡིན་པའི་རྔམ་སྟོན་གནང་གི་ཡོད་ཀྱང་། དཀྱིལ་ཤར་མངའ་ཁུལ་དང་འཛམ་གླིང་གི་ས་ཁུལ་གཞན་ཁག་གི་ནང་ལ་ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་ཀྱི་ཐག་གཅོད་འདི་ལ་ངོ་རྒོལ་བྱེད་དགོས་པ་མ་ཟད། ཨ་མི་རི་ཀའི་ཐག་གཅོད་འདི་ཡིས་དཀྱིལ་ཤར་མངའ་ཁུལ་གྱི་ཞི་བདེའི་གྲོས་མཐུན་གྱི་བརྒྱུད་རིམ་འདིའི་ཐོག་ལ་ཤུགས་རྐྱེན་ངན་པ་བྱེད་སྲིད་པའི་བློ་འཚབ་ཡང་གནང་གི་ཡོད་པ་རེད། ཁེ་ཉིན་ཕྱི་ཟླ་5་པའི་ཚེས་14་ཉིན་མོ་ཨ་མི་རི་ཀའི་ཨི་ཟི་རལ་དུ་གཞུང་ཚབ་པ་སྐུ་ཞབས་ཌེ་བིད་ཨེམ་ཧྥི་རིད་མན་གྱིས་གྲོང་ཁྱེར་ཇེ་རུ་སི་ལམ་གྱི་ནང་ལ་ཨ་མི་རི་ཀའི་གཞུང་ཚབ་གསར་པ་དེ་དབུ་འབྱེད་མཛད་སྒོའི་ཐོག་ལ་གསུང་བཤད་ཀྱི་ནང་ལ། On this exact day, 70 years ago, ལོ་ངོ་70འི་སྔོན་དུ་ཨི་ཟི་རལ་རྒྱལ་ཁབ་གསར་དུ་རྙེད་པའི་ལོ་རྒྱུས་ཀྱི་ཉིན་མོ་དེ་དྲན་གསོ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གྲོང་ཁྱེར་ཇེ་རུ་སི་ལམ་དེ་ཨི་ཟི་རལ་གྱི་རྒྱལ་སར་ངོས་འཛིན་བྱས་པ་འདི་ནི་དངོས་ཡོད་གནས་ཚུལ་ཞིག་ཡིན་པ་གསུངས་ནས། དཀྱིལ་ཤར་མངའ་ཁུལ་གྱི་ཐོག་ལ་ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་ཀྱི་ཁ་ཕྱོགས་བསྒྱུར་བའི་དུས་མཚམས་གསར་པ་ཞིག་འགོ་འཛུགས་གནང་ཡོད་པ་རེད། ཨི་ཟི་རལ་གྱིས་གྲོང་ཁྱེར་ཇེ་རུ་སི་ལམ་དེ་ཡོངས་རྫོགས་ཨི་ཟི་རལ་གྱི་རྒྱལ་སར་ངོས་འཛིན་གནང་གི་ཡོད་ཀྱང་། པེ་ལི་སི་ཐན་བ་ཚོས་གྲོང་ཁྱེར་འདི་ནི་མ་འོངས་པེ་ལི་སི་ཐན་གྱི་རང་བཙན་རྒྱལ་ཁབ་ཞིག་གི་རྒྱལ་སར་ངོས་འཛིན་གནང་གི་ཡོད་པར་བརྟེན། གྲོང་ཁྱེར་ཇེ་རུ་སི་ལམ་ནི་ཨི་ཟི་རལ་དང་པེ་ལི་སི་ཐན་བ་ཚོའི་དབར་ལ་མཐའ་མའི་ཞི་བདེའི་གྲོས་མཐུན་ཞིག་ཡོང་ཐབས་ཀྱི་ཐོག་ལ་འགག་རྩའི་གནད་དོན་གལ་འགངས་ཆེ་ཤོས་དེའང་ཡིན་པ་རེད། དེར་བརྟེན། རེས་གཟའ་ཟླ་བའི་ཉིན་མོ་པེ་ལི་སི་ཐན་བ་མི་མང་ཚོས་དེ་སྔ་ཕྱི་ལོ་1948་ཀྱི་ལོ་ལ་ཨི་སི་རལ་རྒྱལ་ཁབ་དེ་གསར་འཛུགས་བྱས་པའི་རྐྱེན་གྱིས་ཁོང་ཚོའི་ཕ་མེས་ཀྱི་གནས་ཡུལ་ནས་བཙན་དབང་གིས་ཕྱིར་འབུད་བཏང་བའི་ས་གནས་སུ་ཕྱིར་ལོག་བྱེད་རྒྱུར་སྐྱབས་བཅོལ་བའི་ཐོབ་ཐང་རྩོད་ལེན་གྱི་དོན་དུ་ཉེ་ཆར་ཟླ་བ་གཅིག་ལྷག་ཙམ་གྱི་དུས་རིང་ལ་གྷ་ཛ་དང་ཨི་སི་རལ་གྱི་ས་མཚམས་བརྒྱུད་དུ་ངོ་རྒོལ་གྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་ཡོད་པ་རེད། ཨི་ཟི་རལ་གྱིས་རྒྱལ་ཁབ་དབུ་བརྙེས་ནས་ལོ་ངོ་70་འཁོར་བའི་དུས་དྲན་སྲུང་བརྩི་བྱེད་པ་དང་། དུས་མཉམ་དུ་པེ་ལི་སི་ཐན་པ་ཚོས་ཀྱང་ནག་པའི་ཉིན་མོ་ཞེས་ཁོང་ཚོའི་ཕ་ཡུལ་ཤོར་བའི་གོད་ཆག་གི་ཉིན་མོར་སྲུང་བརྩི་བྱེད་པའི་སྐབས་འདིར། ཨ་མི་རི་ཀས་གྲོང་ཁྱེར་ཇེ་རུ་སི་ལམ་གྱི་ནང་ལ་ཨ་མི་རི་ཀའི་གཞུང་ཚབ་གསར་པ་དབུ་འབྱེད་བྱས་པའི་རྐྱེན་གྱིས། པེ་ལི་སི་ཐན་པ་ཚོས་ཁོང་ཁྲོ་ཆེན་པོས་ངོ་རྒོལ་སྐད་འབོད་ཀྱི་ཁྲོད་དུ་ཉུང་མཐར་ཡང་པེ་ལི་སི་ཐན་པ་མི་50་ལྷག་ཙམ་གྱི་སྲོག་སྐྱོན་བྱུང་བ་དང་། དེ་མིན་བརྒྱ་ཕྲག་མང་པོ་ལ་རྨས་སྐྱོན་བྱུང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གཞུང་གིས་དྲག་ཟིང་གི་གནས་ཚུལ་འདི་འགན་ཁག་གཙོ་བོ་དེ་ནི་གྷ་ཛའི་ཧ་མ་སི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོའི་ཐོག་ལ་ཡོད་པའི་ཁག་ཉེས་སྐྱོན་འཛུགས་གནང་གི་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་རཱཇ་ཤཱ་ཡིས་བརྗོད་དོན། Hamas is intentionally and cynically provoking this response. ཧ་མ་སི་སྒྲིག་འཛུགས་ཀྱིས་ཆེད་མངགས་ཟིང་འཁྲུག་སློང་རྐྱེན་བྱེད་ཀྱི་ཡོད་རེད། ཕྱི་སྲིད་དྲུང་ཆེ་མཱིག་ཕོམ་པེ་གིས་གསུངས་དོན་ལྟར། ཨི་ཟི་རལ་གྱིས་རང་ཉིད་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་ཡོད་རེད། འོན་ཀྱང་ཨ་མི་རི་ཀའི་ནང་ལ་མི་འགའ་ཞིག་གིས་ཀྱང་རྩོད་གཞི་ཅན་གྱི་གྲོང་ཁྱེར་ཞིག་གི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཁང་གནས་སྤོ་བྱེད་རྒྱུ་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཇིའུ་མི་རིགས་ན་གཞོན་ཚོགས་ཁག་ཅིག་གིས་འདི་ག་རྒྱལ་ས་ཝ་ཤིང་ཏན་དུ་སྲིད་འཛིན་ཊྲམཕ་གྱི་མགྲོན་ཁང་ཞིག་གི་མདུན་དུ་ཞི་བའི་གོམ་བགྲོད་བྱས་ཏེ། བཙན་འཛུལ་མཚམས་འཇོག་བྱེད་དགོས། པེ་ལི་སི་ཐན་མི་མང་ཚོ་ལ་ཐོབ་ཐང་འདྲ་མཉམ་དགོས་པའི་སྐད་འབོད་བྱས་ཡོད་པ་རེད། ངོ་རྒོལ་བ་ཨི་ཐན་མེ་ལར་གྱིས་བརྗོད་དོན། Jerusalem is a deeply divided city. ཇེ་རུ་སི་ལམ་ནི་ཕྱོགས་གཉིས་ཀྱི་རྩོད་གཞི་ཅན་གྱི་གྲོང་ཁྱེར་ཞིག་རེད། བཙན་འཛུལ་གྱི་རྐྱེན་གྱིས་གྲོང་ཁྱེར་འདིའི་ཐོག་ལ་གནོད་སྐྱོན་ཚབས་ཆེ་བྱུང་ཡོད་རེད། གྲོང་ཁྱེར་འདིའི་ནང་ལ་གནས་སྡོད་པེ་ལི་སི་ཐན་བ་མི་མང་370,000་ལྷག་ཙམ་ཡོད་པ་དེ་དག་ཁྱིམ་མཚེས་ཨི་སི་རལ་བ་ཚོ་དང་འདྲ་མཉམ་གྱི་གཞི་རྩའི་ཐོབ་ཐང་མེད་པར་གནས་སྡོད་བྱེད་བཞིན་པ་རེད། དེའི་བར་ན་དབྱིན་ཇི་དང་ཧྥ་རན་སི་གཙོས་པའི་རྒྱལ་ཁབ་མང་པོ་ཞིག་གིས་ཨ་མི་རི་ཀས་ཇེ་རུ་སི་ལམ་དུ་གཞུང་ཚབ་ཁང་གསར་འཛུགས་བྱས་པ་འདི་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཁག་དང་ཕྱོགས་འགལ་ཡིན་པའི་སྐྱོན་བརྗོད་གནང་གི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མགྲིན་ཚབ་པ་ཧྥར་ཧན་ཧག་གིས་བརྗོད་དོན། As you know, the Secretary General believes. ཚང་མས་ཤེས་གསལ་ལྟར། སྤྱི་ཁྱབ་དྲུང་ཆེ་མཆོག་གིས་གྲོང་ཁྱེར་ཇེ་རུ་སི་ལམ་ནི་ཨི་ཟི་རལ་དང་པེ་ལི་སི་ཐན་ཕྱོགས་གཉིས་ཀྱི་གྲོས་མོལ་བརྒྱུད་ནས་ཐག་གཅོད་བྱེད་རྒྱུའི་མཐའ་མའི་གནས་བབ་ཀྱི་གནད་དོན་ཞིག་ལ་ངོས་འཛིན་གནང་གི་ཡོད་རེད། ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཐར་ཀི་གིས་ཀྱང་ཨ་མི་རི་ཀའི་ཐག་གཅོད་འདི་ཡིས་མངའ་ཁུལ་གྱི་བདེ་འཇགས་དཀྲུག་རྐྱེན་བྱས་ཡོད་པའི་སྐྱོན་བརྗོད་གནང་གི་ཡོད་པ་རེད། ཐར་ཀིའི་སྲིད་བློན་སྐུ་ཞབས་བི་ནཱ་ལི་ཡེ་ཏི་རིམ་གྱིས་བརྗོད་དོན། Dünya barışını, bölge barışını ཨ་མི་རི་ཀས་མངའ་ཁུལ་དང་འཛམ་གླིང་གི་ནང་ལ་ཞི་བདེ་རྒྱུན་གནས་ཡོང་རྒྱུར་བར་ཞུགས་གྲོས་སྒྲིག་བྱེད་མཁན་ཞིག་ཡིན་ལུགས་བརྗོད་ཀྱི་ཡོད་ཀྱང་། ད་རེས་གྷ་ཛའི་ནང་ལ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་འདིའི་ནང་ལ་འགན་ཁག་ཡོད་རེད། མཐའ་དོན་དུ་པེ་ལི་སི་ཐན་གྱི་དབུ་ཁྲིད་ཚོས་ཨ་མི་རི་ཀས་གྲོང་ཁྱེར་ཇེ་རུ་སི་ལམ་དུ་གཞུང་ཚབ་སྒོ་འབྱེད་གནང་བ་འདི་ཡིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་འཐབ་རྩོད་དཀའ་རྙོག་འདི་ཐག་གཅོད་བྱེད་རྒྱུར་དམིགས་པའི་ཞི་བདེའི་གྲོས་མོལ་གྱི་བརྒྱུད་རིམ་འདི་རྩ་མེད་བཏང་སོང་ཞེས་སྐྱོན་བརྗོད་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།